ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་ཅིག་ལྟ་དུས་མེད། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. ད་དེ་རིང་མདང་དགོང་ནས་ཆར་པ་བརྒྱབ་ཤག་གནམ་གཤིས་ད་ངས་ཕྱག་དར་སྲིང་བཟོ་ཞུ་རེད་ལ། ཝའོ། ཨ་མ་ཕྱག་དར། ཆར་པ་ཡོད་དུས་ཅི་བྱས་དུས་ཡ། ད་ཅི་ཏེ་སུ་ཆེ་ས། ཨ་ནི་འདི་ར་ག་ད་འགྲོ་དུས་ཡོད། ཀ་ཧྥེ་འགྲོ་དུས་ཡོད། ཨ་པུ་ཏི་པུ་ད་འགྲོ་ས་དུ་ཞོགས་ཀས་ན། ཨ་ནི་ཞོགས་ཀས་ཆར་པ་བརྒྱབ་དུས་ཨ་ནི་ང་ད་ཏེ་སུ་ཏེ་ལོས་ཕྱིན་འགྲོ་ཡིན་པ། བྲེག་ཕ་སི་ཤི་ས། ཨ་རམ་ཕྱིན། ཆར་པ་མང་པོ་བརྒྱབ་ན་མེ་ཞུ་ཞུ་ཡོད་མ་ར། འོ་དེ་རེད་འགྲོ་དུས། གནམ་གཤིས་ད་པུ་ར་ཆར་པ་བརྒྱབ་གནམ་གཤིས་དེ་ཚོ། སྨུག་པ་རེད་ཤག་ས་གང་ག་ནི་དེ་ལྟ་ད། ཕྱག་དར་ཡར་སྲིང་སོ། ཕྱག་དར་ང་ཚོའི་ཨ་པུ་ཀྲུ་བ་གཉིས་ཀ་ཧྥེ་ལ་ཕར་ཁྱེར་འགྲོ་ཡ་ཚང་མ། ཁ་ཚང་། ད་ཕྱག་དར་འདི་མ་ཐག་མི་ད་ཕར་ཕྱག་དར་གཞན་པ་དེ་ཚོ་ཚུར་ཁྱེར་ལེར། གནམ་གཤིས་འདི་སྐྱིད་པོ་ཞེ་པོ་རེད་ད། ཡིན་ནའི་ཡང་། There's a problem. Problem འདི་ག་རེ་རེད་ཟེར་ན། མི་ཉུང་འདུག་རེད་ལ་ཡི། ཊུ་རི་སི་ཉུང་འདུག་རེད་ལ་ཡི། གོང་དུ་ཚ་བ་འདི་ལྟ་དུས། ད་བི་ལ་ལྟས་ངན་འདི་ཡོད་ན་དེ་གནམ་གཤིས་འདི་སྐྱིད་པོ་ཞེ་པོ་རེད་ད། ལས་ཀ་བྱེད་ཡ་མེད་རུ་ཡིན། ལས་ཀ་མེད་སྐྱོ་དེ་འདྲ་ཡིན་ན་ད་ལས་ཀ་བྱེད་ཡ་མེད་སྐྱོ་དེ་འདྲ་ཡོད་ར། ལྷོད་ལྷོད་བསྡད་དེ་གི་ནང་ལ། སྐྱིད་པོ་རེད་ད། དེ་གནམ་གཤིས་དེ་ད་ཕ་ཡུལ་སླེབས་ཀྱི་འགྲོ། ཁ་སང་ཚ་བ་ཤུགས་ཐོན་སོང་། དེ། ཆུ་དེ་འདྲ་གི་ཧོ་ས་ནས། ཟིང་ཡོད་རེད་ལ་དེ་དང་པོ་གང་གང་ཡིན། ཆར་པ་དུག་ཅག་བྱས་མི་ཧ་གོ་ད་རྡོ་ད་པུ་ར་ཡག་དེ་མ་སླེབས་དོ་ཚང་མ་གང་ནས། དེ་བིར་དེ་ད། ཆར་པ་ནང་ལོགས་ལ་དེ་ཡོད་རེད། ཡུར་ག་ཨ་འདྲ་ད་བིར་ཆར་པ་ཡི་ཚེ་དེ་སྐོར། དེ་ཧ་ཧ་དེ་བཙོང་ཡ་ཅིག་གི། ཨོ་དེ་ཧའུ་པ་བཙོང་དེ། ཏུ་རི་སི་ཡོད་ད་ཡོད་ད། ད་པར་ཤུཊ་ཡོད་མ་ར་གང་ལ་ཁུ་ཙི་དེ་དེ་ཤི། དེ། བེ་ཀ་རི་བྷ་ར་དར་སི་ཆར་པ་འདྲ་བྱས་ཐུག་ཐོག་ཆར་པ་འདྲ་བྱས། ཨ་ཀེ་ཆུ་ཚོད་ད་རྒྱབ་ག་རི་ལས་ད་ཐུག་པ་སེ། ཁོར་བི་ཌིའོ་བྱ་དེ་ཨ་ཕྱིན་དེ་རྒྱབ་ལ་ག་རི་ལས། ཧོ་ཏེ་རེ་ཁ་ཚ། ཆུ་ཆུང་སེ། ཁོ་ནི་འགྲོ་འགྲོ་དེ། ལོ་བ་ཞིག་ན་ཟུག་དེ། ད་ལྟ་འགྲོ་ཉེ། འགྲོ་ཉེ་ཡོད་སྐད་ཆ་དྲི་ཨ་ད་དྲི་བ་ལ་ལན་ཅིག་བྱ་འགྲོ་ཉེ། ལ་དྭགས་འགྲོ་བར་འདི་བྲོ་བ་རེད། དེ་ལ་དྭགས་ལ་འོ་ཙི་དེ་ས་སྟོང་པ་དེ་ཚོ་ལ་ནི་ཟས་བཏུང་ཡ་རག་མ་རག་དེ་ཚོ་ཟས་རག་ཙི་ཀོ་སན། ཀེ་ཀེག་དེ་ཚོ། ཞིམ་པོ་ཞིམ་པོ་ཌོ་ནཊ། རེ་ལེ། ཨ་ཡེ་ལོ་པ་ཀ་སི་ཐི་ལེ་ལོ་རུ་ཀ་འདུག་ཌོ་ནཊ་དང་དེ་ཚོ་མ་ཕིན་དེ་ཚོ་ཌིས་ཀོ་ནང་ཡོད་ས་རེད། ཌིས་ཀོ་རུ་པར་ཊི་རུ་འཁྲབ་དེ་ཚོ། ལོག་ཞུ། ཨོ་དེ་རེད་རེད། ཚ་བ་རྒྱབ། ཨོ་ཚང་མ་རློན་པ་རློན་རྐྱང་། རྒྱབ་ཁོ་རློན་པ་ཚ་ཞིག་འདུག་ད་ལྟ་དེ་ཤིང་ཚོ་འགྲོ་བ་དེ་ཨ་མ་ལགས་ཀྱི་ཕྱག་དར་ཡོད་སྙིང་རྗེ་མོ། ཨ་ནི་དེ་ཉི་མ་ལྟ་ན་འདི་འདུག་སྟེ། འདི་ཚ་བ་རྒྱབ་སྟངས་འདི་རེད་ད། འགྲོ། མི་ཤེས་ནང་དེ་དེ། ཁ་རེ་ལོག་བོར་གྱི། རའིཊ་སའིཌ་དེ་ལོག་བོར་གྱི། ཀེམ་ར་མིག་ཤེལ། རེ་བན་ག་ཅི་ད་ལྟ་ཐོན་གསར་བ་ཞིག་ཏུ་མིག་ཤེལ་ཁོ་ར་ལ་ཀེམ་ར་ཡོད་ཚོ། དེ་ག་ར་ཝི་ལོག་སུ་འགྲོ་ཚོ། ནང་ལོགས་ནས་ལོག་བོར་གྱི། ཨོ་ད། ད་རི་ཀོར་ཌིང་ཆགས་བསྡད་ཡོད་ད། Very smooth, of course. ཚོ་ལ་དྭགས་འགྲོ་ཡོད་ལ་དྭགས། དེ་དེ་ལྟོས་སོང་། ཅོན་ཏེ་ཤ་ད་ར་ཁྱོད་དེ། ཁོ། ད་ལྟ་གློག་འགྲོ་ཅིག་འབར་གྱི་འདུག་ད་འབར་གྱི་མི་འདུག་ཁ་ཅིག་ནེམ་དང་། ཨོ་ད་ཀེམ་ར་ནང་མཐོང་གི་འདུག་རའིཊ་སའིཌ་གློག་དེ་འབར་གྱི་འདུག་ད་འབར་གྱི་འདུག་ད་རི་ཀོར་ཌིང་བྱེད་དགོས། ཨ་ལེ་ལེ། དེ་ཡག་པོ་འདུག་མིག་ཤེལ། དེ། ཚང་མ་དེ་ནང་མཐོང་ཡ་ཟེར། དེ་བཟོས་དེ་གི། ཡག་པོ་འདུག་ཨ་མ་ཁྱེད། སྐྲ་དང་སྨུག་པ། སྡེར་གྱི་སྨུག་པ། ཞུ་ད་ད། དེ་སྨུག་པ་སྨུག་པ་ཆར་པ་རྒྱག་ཟེར་ནས་འདུག་ཨ་ནི་སྨུག་པ་སྨུག་པ་ཟེར། Scooty ride. གནམ་གཤིས། Wow. ད་ངས་ཅིག་ཚོང་ཁང་གསར་པ་རེད་ད་འདི་གང་ཚ། ཡ་ཨ་བུ་ཤོབ་ལ་གསར་པ་ཞིག་ཁ་ཕྱེས། This is Abu Shop. As you can see, there are so many boots, so many bags, so many t-shirts, so many sweatshirts, so many jeans. It's just kidding. ཨ་དེ་ཟླ་བ་ལགས་ཁོ་རང་མོག་མོག་ཆེན་པོ་ཆེན་པོ་ཟ་དུ་བཞག་ལ་ཡིན། དེ་རིང་གནམ་གཤིས་དང་སྙོམས་པར་ཞིག་ཀྱེ། དེ་ཡང་ཨར་སེ་ནལ་ཌི་རེ་སི། དེང་སང་ཌི་རེ་སི་འགྲོ་གོང་ངེས་དྲུག་འདུག་གེ། ཌི་རེ་སི་ལེ། དེང་སང་ཡོད་དར་གི་འདུག་ཌི་རེ་སི། འདུག་བས་དེང་སང་ཌི་རེ་སི་དཔེ་དར་གི་འདུག་ཌི་རེ་སི་ཉོ་མཁན་མང་པོ་འདུག་འོ་འདི་ད་ལེ། དེ་ཞིག་ཕེན་སི་འདུག་ཕེན་སི་ལོ་ཧ་ལོ། དེའུ་འདུག་ཨོ་ག་རེ་འདུག་ཨ། མོང་ཆེན་པོ་འདུག་ད། ཆེན་པོ་འདུག་ཆེན་པོ་འདུག་སའིཛ་དཔེ་ཆེན་པོ་འདུག་ཞིམ་པོ་འདུག་སི་པན་འདུག་ཨ། སི་པན་སེའུ་གཅིག་ཡོད་ད་ང་དེ་ཁྱེར་དྲན་པ་བྱེད་ཤི། Alright, ཚང་མ་ལོ་དེ་ཆར་དུས། ཆར་དུས་ཀྱི་ཆུ་དེ་འདུག་སྟ་ད། ལམ་ཁ་གང་ཚ་ཆུ་རེད་ཤག་ཁོང་ཚོ་ཧ་འདྲ་ལི། ད་དེ་མ་འགྲོ་ཁག་པོ་ཤོད་ཟེར། ལམ་ཁ་གང་ཚ་ཆུ། Right, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ཚང་མ་ལོ་ད་དེ། དེ་རིང་ད་རྩམ་པ་ཟ་ཡི་འགྲོ་སོ་དེ། ཨ་མ་ལགས་ཀྱིས་བཟོས་པའི་རྩམ་པ་དེ་རག་ཡ་ཁག་པོ་ཤོད་ད། ཨ་ནི་ཨ་མ་གིས་བཟོས་པའི་ཞུན་མར། ད་ལབ། ང་ནམ་རྒྱུན་མར་ཟ་ཡི་མེད་ཨ། དེ་རིང་ཨ་མ་གིས་ཞུན་མར་ཅིག་ཊ་རའི་བྱེད་དགོས་བསམ་སྟེ། གྲབས་གྲབས་བྱེད་ལུགས་ཡིན་པ། ཅི་ནི་དེ་ཟ་ཆ། ཡ་ཚང་མ་ལོ་བདེ་བོ་ཡིན་གྱི་རེད། དེ་ནི་དེ་ཟ་ངེས་འགྲོ་སོ། ཨ་ཙམ་མར་ཁ་ཡི་ག་པ་ཡི། ནམ་རྒྱུན་ཟ་ཡི་མེད་མར་ཟ་ཡི་ཡོད་ར་མེད་ཡ། དེ་རིང་ཨ་མ་གིས་ཞུན་མར་ཅིག་ཊ་རའི་བྱེད་དགོས་བསམ་སོང་། ཝའོ། ནམ་རྒྱུན་མར་ཟ་ཡི་ཡོད་ར་ཡོད་མ་རེད་ད། ལོག་སིང་ཟེར་བ་ལས་ཤི། ཨོ་པོ་གི་ཤུགས་ཆེ་ལ། ཨ་མོ་གི། ག་ནས་ག་ནས། ག་ནས་རེད། Where are you from? From where? ག་ནས་རེད་ལེ། བོག་སར་ཆུང་ཆུང་པོ་ཆེར་བོག་སར་ཆེན་བོག་སར། ལེ་ཤུ། One, two, three, four, five, six, seven, eight, nine, 10, 11. ད་དེ་ཤི་ཐུབ་པ་སོ་དེ་ལ། ཡ། One, two, three. ད། One, two. ཨོ་ཁེ། ཚང་མ་ལོ་དེ་ད་དེ་རིང་གནམ་གཤིས། ད་ པད་ཁོ་ར་སྨུག་པ། བ་མཐོང་དོ། ངའི་གི་སི་ཀུ་ཊི་ག་ལ་གར་ཤར། རྒྱུག་ཤོག་ཨ་འདི་ག་ལ་ཆ་ད། འོ་དེ་འདྲ་ཅིག་བྱ་ཡོད་ལ་གནམ་གཤིས་གྲང་ཞིག་ཏུ་རོ། Oh my god. ཨོ་ཀེ། ད་དེ་ཀེ་ཧྥེ་ལ་ཚ་ཡིན། ད་ཀེ་ཧྥེ་གི་དེ་ད་ག་འདྲ་མཐོང་གི་འདུག་ཁྱོད་ཚོ་བ་ལ། བབ་རེ་དེ་འདྲ་ཞེ་ནང་ཚོ་མཐོང་རོགས་བྱེད་མི་འདུག་ཕར་ཚོ། ག་འདྲ་དེ་ཚོ་འདྲ་མཐོང་གི་འདུག་མཐོང་ད། ཡ་ཡེ་སྨུག་པ་སྡུག་ཅག་པོ་ཆགས། ཌེན་ཇར་སྨུག་པ་རེད། ཌེན་ཇར་སྨུག་པ། ད་ད་ལྟ་དེ་འདྲའི་སྐབས་ལ་ཊེ་རེ་ཝ་ལིང་བྱེད་པ་ན་ནི་ཞེ་ནང་ཚོ་ཡོད་ད། ཁོ་ནི་ད་ལྟ་སྐྱེ་ཡི་མ་རེད། དེ་ཡིན་ན་སེན་སི་མེ་ཏོག་ཤར་གི་མ་ཆུ་ཚོད་བཞི་པ་ཤར་གི་རེད། 4 o'clock ལ་རེད། དེ་ལ་4 o'clock མེ་ཏོག་མིང་ལ། ད་གནམ་གཤིས་ད། ད་ཁོ་ར་སྨུག་པ། ཧི་མ་ཅལ་ད་ལྟ་དེ་ག་རེད་ཤག་དེ་ཚེ་རུ་དེ་དེ་ཡོད་ཟེར་ག་གནམ་གཤིས་གྲང་མོ་འདུག་ཆར་པ་རྒྱག་གི་འདུག་སྨུག་པ་ཆགས་འདུག་ནེཊ་པུ་ར་ཁ་རབ་རེད་ཤག་ནེཊ་ཡག་པོ་ཅིག་མི་འདུག་ཁོ་གཅིག་པུ་ཞིག་ཡག་པོ་མི་འདུག་གནམ་གཤིས་གྲང་མོ་མི་འདུག་རྫུན་མ་ལབ་ར་ཁོ། ཁྱོད་ག་རེ་གྱོན་ཏེ། ཁྱོད་ག་རེ་གྱོན་ཏེ། ག་རེ་གྱོན་ཏེ། ཕྱི་ལོགས་གྱོན་རྒྱུ་དེ་ག་རེ། Wind proof རེད། That's it. གྲང་མོ་ཡོད་ཙང་གོན་མ་རེད་མ་རེད། གྲང་མོ་ཡོད་མ་རེད། ཇི་སི་ས་ཆ། རེན་ཀོཊ་གྱོན་ལབ་ན་ལེགས་པོ་འདུག་ཨ་ཅག་ཅེས། ཝིན་པུ་རུཕ་ག་ཅིག་གྱོན། ཨ་རེ་དེ་བ་ར་སྦག་སྦག་ནང་འགྲོ་གི་ཡོད། གྲང་མོ་ཡོད་ཙང་གྱོན་དགོས་ར་ད་ལོ། གྲང་མོ་ཡོད་དགོས་པ་མ་རེད། གྲང་མོ་ཆགས་ད་སྦག་སྦག་བཏང་ནི་རེད། མ་གཞི་སྦག་སྦག་མ་བཏང་ན་གྲང་མོ་འདུག་ཏི་ན་ཏི། Alright, ཚང་མ་ལོ། Look at this, the money. ང་ཚོ་འདི་རྐུབ་ལ་འཇུག་གོ་རེད་ལེ། ད་འདི་ང་ཚོ་གི་དངུལ་འདི་ཁ་ཆེ་རེད། ང་ཚོ་ཚེ་རིང་ང་གཉིས་དམ་ས་འཆམ་འཆམ་འགྲོ་ཡ་ཡིན་ལེ། འདི་གང་ས་ཁྱེར་ནས་དམ་ས་ལ་ལ་ཁྱིའུ་ལྟ་ཡ་ཡིན་ལེ། འདི་ད་ང་ཚོ་ཕར་འཁྲུངས་སྐར་ལ་ཨ་ཅིག་ག་ལ་ང་ཚོ་སྟོན་མོ་སྟོན་ཡ་རེད། འཁྲུངས་སྐར་རེད། ཨ་ཚེ་རིང་ང་གཉིས་ལ་མི་གཅིག་གིས་ཊི་ཤར་བསྐུར་སོང་ར། ཨ་ནི་སབ་སི་ཀ་རའི་བར་གཅིག་ཊི་ཤར་བསྐུར་སོང་། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། कैसा लगा मेरा मज़ाक? कैसा लगा मेरा मज़ाक? ཚང་མ་ལོ། ཚང་མ་ལ་ངས་ཚང་ it's just a prank talk. ད་དེ་མི་ཁ་ཤས་པྲེང་བྱེད་དོ། བྱས་ཤིག་དོ། དེ་པྲེང་བྱེད་དོ། ངས་དེ་ག་ལ་ད་ནི་པྲེང་ཊོག་རེད་དོ། ད་ནི་ངའི་ཨིན་ཕོར་མེ་ཤིན་གང་ཚོ་རྫུན་མ་རེད། དེ་ངས་བི་ཌིའོ་ལྟ་ཡོད་པ་ཡིན་ན། བིར་ག་ཅིག་ཕུཊ་བོལ་ག་ཅིག་དེ་དངུལ་དེ་ང་ཚོ་སྦེ་གེ་ལས་ཁུངས་ལ་བཞག་ཡ་རེད་ལབ་ནས་སྐད་ཆ་ཅིག་ཡོད་རེད་བ། འོ་དེ་ད་དེ་རིང་ང་ཚོ་སྤྲད་ག་འགྲོ་ཡ་ག་ལ་ན་ཚེ་རིང་འགྲོ་ཡོད་ན་སུ་ཤི་ཡོད་རེད། ཚོང་ཁང་ཡོད་རེད། ང་འགྲོ་ཡོད་ན་ཀེ་ཧྥེ་ཡོད་རེད། ཨ་ནི་དུས་ཚོད་རག་ཡ་མི་འདུག་ག་ལ་ན་ཁ་སང་དེ་བར་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཊུ་རི་སི་མང་པོ་བྱས། ཨ་ནི་ད་དུས་ཚོད་ཚར་དུས་ཡང་ང་ཚོ་དུས་ཚོད་ཆགས་འགྲོ་རོགས། ཨ་ནི་འགྲོ་ཡ་དང་ཅི་ཡ་རག་འོ་མ་རེད་ཡ། ཁ་སང་ནས་ཕྱིན། འདི་ནང་བཞིན། འདི་སྔོན་དེ་ལ་ང་ཚོ་ཕུཊ་བོལ་ག་ཅིག་འདི་འགྲོ་དུས་ག་ལ་ཡིན་ནའི་ཚེ་རིང་ཡིན་ནའི་ཕར་ཚོང་ཁང་ཡོད་ཀྱི་ཡོད་ཀྱི་ཚོང་ཁང་འདི་ཕར་གཡུག་བྱས། ཨ་ནི་ཕུཊ་བོལ་ལ་དུས་ཚོད་བཏང་རེད། ང་རང་ཡིན་ནའི་ཚོང་ཁང་འདི་གཡུག་ནས་ཕུཊ་བོལ་ལ་དུས་ཚོད་བཏང་རེད། རྒྱ་མཚན་ཡིན་ནའི་ཁོ་རང་ཕར་ཚུར་ཚོང་ཁང་ཡོད་ཀྱི་ཡོད་ཀྱི་ད་དུང་ང་ཚོ་མེ་ནེཇ་མེན་ཊི་ལ་རོགས་པ་བྱས་ཡོད་རེད། ཁོ་རང་ཨེ་སི་སི་ཊེན་ཊི་མེ་ནེཇ་མེན་ཊི་བྱས་ཡོད་རེད་ཡ། ད་ང་ཚོ་གང་ཚ་ལས་ཀ་ཡོད་མཁན་དེ་འདྲ་ཅན་ཅག་རེད། འདི་ནང་ལ་བསྡད་ད་ཨ་རམ་བྱེད་བསྡད་མཁན་དེ་འདྲ་ཅི་ཡང་ཡོད་མ་རེད་ཡ། མེ་ནེཇ་མེན་ཊི་ནང་ལོགས་ལ། ད་འོ་དེ་ཚོ་ཡང་མི་ཁ་ཤས་ཧ་མ་གོ་ཡིན་འགྲོ་གོ། ད་ཡང་ཁ་ཤས་ཡིན་འདྲ་ཆོ་མི་ཆོ་ལབ་མཁན་དེ་འདྲ་འདུག་དེ་ཚོ་ཆེད་དུ་འདི་འོ་དེ་ཚོ་ཆེད་དུ་ལབ་ཀྱི་ཡོད་ར། ང་ཚོ་ལས་ཀ་མེད་སྐྱོ་དེ་འདྲ་ག་མེད། ཚང་མ་ལས་ཀ་ཡོད་རེད། ཉི་མ་རྟག་པར་ལས་ཀ་ཡོད་གི་དེ་འདྲ་རེད། ཨེ་འདྲ་མ་རེད་ཀྱི། ཁ་ཤས་འདུག་ཡ་9 to 5ལས་ཀ་དེ་འདུག་དེ་འདྲ་གང་མ་རེད། ད་ང་ཚོ་every day, every single day ང་ཚོ་ལས་ཀ་བྱེད་དགོས་རེད་ཡ། རྟག་པར་སྒོ་ཕྱེ་དགོས་རེད། ཚོང་ཁང་ཚེ་རིང་ཡིན་ནའི་རྟག་པར་སྒོ་ཕྱེ་དགོས་རེད། ད་འདི་གམ་ཅིག་གཡུག་བྱས་ང་ཚོ་ཨེ་འདྲ་བྱས་ནས་ད་ཁོ་ཚོ་ད་བེར་ཞིག་བཅའ་ལ་འོ་ར་ཇེ་སི་བི་ལ་སེམས་ཤུགས་བྱས་ནས་འདི་འགྲོ་རྒྱུ་འགྲོ་གི་རེད་རོ། ད་དེ་འོ་དེ་བྱས། ད་ད་ལྟ་ང་ཚོ་དེ་དངུལ་དེ་སྤྲད་ག་འགྲོ་ཡིན། དངུལ་གི་ལཱ་སི་ལྷག་རྒྱུ་དེ་ག་ཚོད་རེད། ལཱ་སི་ང་ཀི་ལེར་གཅིག་ལ་ཤོག་ར། གཅིག་དང་58དེ་ཟ་ཟེར་ན། མ་རེད་མ་རེད། དེ་པི་ཤ་གཞན་པ་དེ་ཕུལ་ཡོད་རེད་བ་ཡ། ཨ་རེ་ལཱ་སི་ལྷག་རྒྱུ་རོ་གཅིག་ཡ་གཅིག་འབུམ་གཅིག་བི་ཌིའོ་ནང་བཟོས་ཚར། བི་ཌིའོ་ནང་གང་ཚོ་ཡི་པར་གྱི་རྒྱབ་བྱས་ཡོད་རེད། དེ་ང་ཚོ་དོ་སྣང་བྱེད་མཁན་ཡོད་པ་ཡིན་ན་ལྟ་རོགས་བྱེད་ར། ཨ་རེ་བེ་ལེན་སི་དེ་ག་ཚོད་ལ་ཡོད་རེད། 101000་ལྷག་ད་འོ་དེ་ང་ཚོ་དེ་རིང་ཕར་སྤྲད་ག་འགྲོ་ཡ་རེད། ཨ་ནི་ཚེ་རྡོ་རྗེ་ལགས་ཀྱིས་ལས་ཁུངས་ལ་འདི་ཞུས་ཚར་ཞེ་ར། ང་ཚོ་འདི་དངུལ་འདི་ ཕུཊ་བོལ་ག་ཅིག་སྣོད་དེ་ནི་ཕ་ལ་བཞག་ན་བཞག་བཞག་ཡ་ཡིན་ན་སྐད་ཆ་བཤད་འདུག་ལ་ནི་ཌིས་ཀ་སི་བྱེད་ཚར་ཤག་ར། ཨ་ནི་ད་ལྟ་ཕོན་བཏང་ཡིན། ཨ་ནི་ཁོ་རང་གི་ལབ་ཚར་ཡིན་ལབ་སྟེ་ད་ང་གཉིས་ད་ཚེ་རིང་ང་གཉིས་འགྲོ་ཡ་ཡིན། ད་ལྟ་འོ་དེ་དེ་དེ། Go with my bro, sushi master and Abu master. དེ་ཤོད་དུ་ཚེ་རིང་དེ་ཤོད། ཨ་ཆུ། མི་གཅིག་གོ། ས་ཨ་ན་པེ་ཨ་ཆི་སྟ། ཨོ་ཁེ་ད་ཚེ་རིང་ང་གཉིས་འགྲོ་དུས་ཡོད། ཨ་ནི་གནམ་གཤིས་ད་ཉི་མ་རྟག་པར་ཆར་པ་རྒྱག་མ་ཚར་དེ། གནམ་གཤིས་དེ་གཅིག་ངོ་དེ་གཅིག་ངོ་ད་ད་ལྟ་དུས་ཚོད་ལ་ཁྱོད་རང་ཚོ་ཊེ་རེ་ཝེ་ལིང་ནོར་ཐི་སའིཌ་ལ་ཊེ་རེ་ཝེ་ལིང་ཉུང་ཉུང་བྱེད་རོགས་བྱེད། ཨ་བྱམས་པ། ནོར་ཐི་སའིཌ་ལ་ཊེ་རེ་ཝེ་ལིང་ཉུང་ཉུང་བྱེད་རོགས་བྱེད་སྐུ་མཁྱེན། The roads are very risky, risky road རེད་འདུག་ད་ལྟ་རོ་ཚང་མ། ཞེད་སྣང་ཚ་པོ་རེད་ཤག Landslide, cloudburst, so many things happening. ད་དེ་ང་ཚོ་དེ་ལ་སླེབས་སོང་། དེ་གི་ལ་འུང་། འདི་ཆབ་དེ་དཔེ་ཡག་པོ་བཟོས་འདུག་ང་ཚོ་ཀོན་སར་བཙུགས་ས་དེ་རེད། ད་འདི་མ་ཚ་ཐག་དགོས་མ་རེད། ཉི་གདུགས་དགོས་མ་རེད། འདི་མ་ང་ཚོ་སིང་ལ་བི་ལོག་ཨེ་ཌི་ཊིང་བྱས་ཡོད་རེད། ཨ་ཕེ། ཚེ་རིང་ཧེར་སི་ཊའིལ་འདི་ག་འདྲ་འདུག་ཅིག་ལབ་རོགས་བྱེད། ཚེ་རིང་གི་ཧེར་སི་ཊའིལ་འདི་གང་དུ་བི་ཝེ། གང་དུ་བི། རྒྱ་གར་རམ་དུ། རྒྱ་གར་གང་ནས། ལན་ལི་སའིཌ་ལ་ཅིག་ཡོད། ཅ་རྫུན་མ་ག་རེ་ཡིན་འདི་རེད། འདི་ཅ་རྫུན་མ་ག་རེ་ཡིན་འདི། ཀྱེ་ཚེ་རིང་སྦག་སྦག་དེ་བཞག་ཞིག་འདུག་ཧ་ཅུ། སྦག་སྦག་དེ་བཞག་སྦག་སྦག་དེ་བཞག་ད། Oh my god. སྦག་སྦག་དེ་ཡོད་རྫིག་པོ་རེད་ཀྱེ། 109 རེད། 900, F900cc། བུ་མོ་ཨ་ཙི་རེད། 15། 17ལ་རག་སོང་། དེ་ག་དེ་དང་ཡང་ཆུ་སྦག་སྦག་གསར་པ་ཉོས་དུ་སླེབས་རེད། ཚང་མ་ལ་དེ་ལྟ་དུ་སིཊ་དེ་ཚོ་ལྟ་དུ། Oh my god. འཁོར་ལོ་ལྟ་དུ་པཱ་རེ། ང་དེ་འདྲ་དགོས། ཁ་ལོ་ཡི་གེ་འདི་ག་རེ་རེད་གང་། 70 inch ཟེར་ཀི་ལ་ག་རེ་ཟེར་ག་རེ་ཟེར། ཧ། 150 the 70. Okay, འདི་ཚོ་ཡོད་གར་ཐོན་ད། 70 inch. 70 inch ཟེར་ཁྱོད་18 མ་རེད། ཨོ་ཡ་འདིར་ཞེ་ན་ཚ་ཡོད་རེད། 18 ཆེ་ཡོད་རེད། Okay, ད་དེ། Office of the Representative, Dege Division. Let's go. ཞེ་ན་ཚོ་མཐོང་བ་ཞིག་ཏན་ཏན་ཏན། Alright, ད་ང་ཚོ་ད་དེ་དེ་ག་ནས་འུ་ལེ་དེ་ཡོད། ཧིང་དེ་རེད། ཨ་ནི་གོང་ལ། ཡེ་ཤེས་ལགས། གཅིག་ཁྱོད་ཀྱི་སའིན་བྱེད། གཅིག་ངེད་ཀྱི་སའིན་བྱེད་རོགས། འདི་ཆ་ལ་བྱེད་ཤོག་འདི་ཆ་ལ་བྱ། དེ་ནང་ཀེ་ཤི་རི་སིབ་འདི་ལྟ་ཡི་ལ་རི་སིབ་ཅིག་བཟོ་དང་། དེ་ན་སའིན་བྱེད་ཤོག་ཤོག་འདི་ང་ཚོ་ཡིན་ཤོག་ཆོག་འདི་འགྲིག་གི་འདུག་ཨ། ཁྱོད་ཀྱིས་སའིན་བྱེད་དགོས་རེད་དེ། དེ་ཚང་ཡིན་ན། ཨོ་སའིན་བྱེད་ཤག་ཨོ་བྱེད་ཤོག་ངས་གཅིག་ཨེ་ཀའུན་ཊེན་ཁོ་རེད། ང་གཉིས། ཁྱོད་བྱེད་ན་འགྲིག་གི་རེད། མེ་ནེ་ཇར་བྱེད་ན་འགྲིག་གི་རེད་བ་ཁྱོད། དེ་ན་སའིན་བྱེད་ཤོག་འདི་ག་ཅིག་ནི་འདི་དེ་ག་བྲིས་པའི་ཆོས་པར་ལེན་ན་གི་འགྲིག་གི་རེད་ལོ། འདིའི་དམིགས་བསལ་གྱི། འདི་འདི་འདྲ་བཞག་ན་གི་འགྲིག་གི་རེད་ལོ། འདི་ང་ལ་རག་སོང་། 100030། དེ་རིང་ཏ་རིག་30ལ་ཇུན་ལ། འདི་གི་ར་དེ་གི་ཨོ་ཕིས་ལ་རག་སོང་། འདི་ང་ཚོ་གི་ང་ཚོ་བཞག་ན་གི་འདི་གི་ར་ལགས་སོ། ཅའི་པིའུ་ལ་སྟ། ང་ཚོ་དེ་ལོས་ལོས་བྱེད་དེ་ཇ་ཅིག་བཏུང་། 100030ཆགས་རེད། ཡ་རྒྱག་ས་མ་རེད། ད་ཇ་ཅིག་བཏུང་རོགས། དེ་ལ་ལས་ཀ་ཚར་སོང་། ཨ་འདི། ལས་ཀ་ཚར་སོང་། དཔེ་ཡག་པོ་ཆགས་སོང་། ये तो ये इस साल थोड़ा मौसम जल्दी नहीं आ गया? बड़े जल्दी आ गए। मीठे कितना डालना है? थोड़ा कम? मेरे को मत डालो। ये आजकल डाइट बहुत करते हैं। डाइट नहीं कर रहा। ये लो, डाल देता हूँ, पूरा ही डाल देता हूँ। ཚུར་ལོག་ག་ཚོད་འགྲོ་རེད་ལས་ཀ་བྱས་ནས། ཡིན་ན་ལོ་དེ་མང་པོ་ཆགས་རེད། ད་ལས་ཁུངས་ལོ་10་ཙམ་ཆགས་ཡོད། 10་ཙམ་ཆགས་ཚར་ར། བོད་སྐད་རྒྱག་རེད་ལས། བོད་སྐད་ཁྲག་ཁྲག་ཡོད་རེད་ལས་ཁོ་རང་། སའུ་ཐི་ཀོ་མར་ད་ནོར་ཐ་ལ་ ནོར་ཐ་ལ་ཡོད་རེད་ད་ལ་ར། ནོར་ཐ་ལ་བོད་སྐད་ང་ཚོ་བོད་སྐད་རྒྱག་ཤེས་མཁན་ཡོད་རེད་ད་ལ་ཡིན། གྲོང་གི་རེད་ལ་ཡིན་ཏེ། ད་ལྟ་རས། वो जाएगा रस आ चुके हैं। རས། འདི་འདི་ལ་ཀོན་ཕ་རེན་སི། ཀོན་ཕ་རེན་སི་ཧོལ། ཚོགས་འདུ་ཚོགས་ས། हमारी ཚོགས་འདུ་ཚོགས་འདུ་ཆེན་པོ། ཚོགས་འདུ་ཆེན་པོ་ཐོག་ཁ་ལ་ཡོད་རོ། ཧོལ་ཆེན་པོ་ཡོད་རོ་ནང་ལ། ཨ་ལེ་ལེ་ཡོད་ཡོད་ཡོད། Last time. འདི་དཔེ་ཡག་པོ་བཟོས་རང་ལས། འདི་ཡག་པོ་ཞུས་བཟོས་ཤིག་ཚ་བ་དཔེ་ཡག་པོ་དགའ་བ་དང་ང་ཚོ་ཀོན་སར་དེ་ལ་བཙུགས་རོགས་དེ་ངེད་ལ་ཀོན་སར་ཡག་པོ་དཔེ་ཆགས་སོང་། Back. Mister Gibula. How are you? ཅིག་འགྱུར་བ་མཐོང་གི་འདུག་འགྱུར་བ་མཐོང་གི་འདུག་དེ་རེ་ནི་ཀོཊ་དེ་ཡག་པོ་གྱོན་འདུག་འདི་ལ་ནས་འགྱུར་བ་མཐོང་གི་འདུག་ཧ་གོ་དེ་དེ་དེ། སྤྱན་གསུམ་སྤྲད། སྤྱན་གསུམ། མ་རེད་མ་རེད། དེ་ཚོ་དེ་དེ་དེ་སྟོ་དེ་ཁྱེད་རང་གི་གོས་ཐུང་ཅི་མ་ནས་རེ་རྒྱུ་དེ་དེ་གཅིག་བྱས། འགྱུར་བ་ཆེན་པོ་ཅིག་ཡོད། ག་ལ་ཆུ་འདི་གང་ཚ་ལས་ཡོད། ད་དེ་ཁྱེད་རང་ལྟ་ཡ་རེད་ད། མ་རེད་འདི་ལ་ད་འདི་གང་ཚ་ལས་ཡོད་ཀྱི་ག་ལས། ཁྱེད་རང་ལྟ་ཡ་རེད་ལས་ཀྱི་ལ། ལ་མེད་ད། ཨོ་རོ་ལས་ཀྱི་ཡམ་ན་སྦག་སྦག་ཡམ་ན་ཆོ་འདི་ལ་ད། ཁྱེད་རང་ལྟ་ཡ་རེད། འགྱུར་བ་ག་འདུག་འགྱུར་བ་ཡ། ཁྱེད་རང་ལྟ་ཡ་རེད་ད་དེ། འགྱུར་བ་ཡ། འགྱུར་བ་ག་མི་དེ་འདྲའི་ལྐུགས་པ་ཞིག་ཏུ་ཁྱོད་ཤེས་ཟིན། འདི་ཡིན་གྱི་རེད། འགྱུར་བ་ཡ་ཚུ་སྐམ་པོ་ཆགས་ཤག་སྐམ་པོ་ཆགས་ཤག་འདི་མ་རེད། དེ་རིང་ག་རེ། ཤར་ཤར་ཡིན་ལའོ་ཡིན་ལའོ། ང་ལ་ཡོད་མ་རེད་ད། ད་ངས་ འོ་འདི་འོ་འདི་ལ་ཟེར་ང་ཆུ་ཚང་ཁྲུ་ཏེ་ང་ལྷ་འགྲུག་རོགས་དེ་རིང་འོ་དེ་ལས། ནམ་བར་པི་ལེཊ་ལ་ཡོད་ཅི་རེད་གཞན་པ་ག་ལ་རེད་དེ། ནམ་བར་པི་ལེཊ་1959། 1959། ད་ནམ་བར་པི་ལེཊ་རག་ཚར་རེད་ཁོ་ཅི། དེ་ནམ་བར་པི་ལེཊ་དེ་ཁོ་གི་པེ་ཤ་སྤྲད་ནས་ཉོ་རྒྱུ་རེད་ད། ཡང་སེ་ག་ཚོད་སྤྲད་རེད་དེ་ལ། ནམ་བར་དེ་ལ། ཨ། ནང་སུ་རེད་ར་སེ། ཁ་ལོས་པེ་ཤ་སྤྲད་པོ། པེ་ཤ་སྤྲད་པོ་འདུག་མ་ཟེར། ཨོ། ནམ་བར་དེ་གོང་ཆེ་དུ་པེ་ཤ་སྤྲད་པོ། ནམ་བར་སོ་དེ་ཡོད་ན་ནམ་བར་དེ་ར་རེད། ཡ་ཁོ་དེ་ནམ་བར་དེ་བདམས་ནས་1959། སའུ་ཐ། སའུ་ཐ། ད་འདི་ག་ལ་འོ་ལ་གི། ག་ལ་འོ། ང་ཚོ་ཀིའུ་རྒྱག་ག་ཚོད་ཡོད་ན་ཡོད་ཨ། འདི་ཨང་གི་འདི་ནམ་དྲན་པ་དྲན་པ་མ་བརྗེད། བརྗེད་ཡོད་མ་རེད། འདི་གོ་ནས་གོ་ནས་མཐོང་བསྡད་ཡོད་ཅོག་རི་མའིན་ཌི་བྱེད་ཡོད་ཅོག་ཨོ། ཡིན་ནི། ཁྱོད་ང་ལབ་མེད་ཨ། ཨོ། ང་ཚོ་རྫིག་པོ་གང་བྱུང་མ་ང་ཚོ་ཆགས་པ་ནི། Don't forget this number. Yes. We have to go back. ཡིན་ནི་ཁྱོད་ང་ལབ་མེད་ཨ། ལབ་མེད་ཨ་ལས་ང་ལ་འདི། ལབ་མེད་ཀྱི་ལ་སྐད་ཆ་ཞིག་ཧ་གོ་སོང་། དེ་ཧ་གོ་སོང་། ངས་ལབ་དང་ང་དེ་འདྲའི་ག་ལ་དཔེ་ཉན་པ་ཡོད་ཁྱོད་རང་། ནི་ཁྱོད་ཅི་མ་ལ་དེ་དེ་དེ་ར་ཐིག་ང་འཁྲུགས་སོང་། ཁྱོད་ག་སྐམ་པོ་ཆགས་ཡོད་ན་བསམ་སོང་། ཨ་འདི་གོས་ཐུང་ཏིས་རེ་གི་འགྲོ་གྱོན་ད་ཡ་ངས་ཏིས་གྱོ་འགྲོ་འགྲོ་དང་འོ་དེ་ལས། དེ་ལས་ལས་ཉི་མ་ཁ་ཤས་ཤིག་འགྲོ་སོང་ད་གོས་ཐུང་རེ་ནི་ལས་ཤག་ནི་དེ་དེ་ཚ་བོ་ཞིག་ཉོ་ཤི། དེ་ཚ་བོ་ཉོ་ཤི་རའི་ནོག་སི་ག་ཅི་རེད་ད། དེ་ཡག་པོ་དཔེ་འདུག་ཐག་རིང་པོ་ནས་སྨུག་པ་གི་མ་ལས་ཁྱེད་མཐོང་སར་གི་དེ། ད་དེ་ཡག་པོ་འགྲོ་སར་རྗེས་ལ་ཚ་བོ་འགྲོ་སར། ཁྱོད་སྙིང་རྗེ་མོ་ཉོ་ཤི། ད་སིང་ལང་གི་འདུག་ལེ་ཨ་འདེའུ་ར། ཁྱོད་རིན་པོ་ཆེ་སླེབས་སོང་།